བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་བོད་རྒྱལ་ལོ་2144 རབ་གནས་མེ་བྱ་ལོའི་བོད་ཟླ་གཉིས་པ་དབོ་ཟླ་བའི་ཚེས་པ་18དང་། ཕྱི་ལོ་2017ལོའི་ཟླ་བ་4པའི་ཚེས་པ་14 གཟའ་པ་སངས་ཀྱི་ལས་རིམ་དེ་སྙན་སྒྲོན་ཞུ་གི་ཡིན། ལས་རིམ་འདིའི་ནང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་བྱང་ཤར་རྟ་དབང་སོགས་ནང་གི་མཛད་འཕྲིན་ཁག་གྲུབ་ནས་ཕྱིར་བཞུགས་སྒར་དུ་ཞབས་སོར་བདེ་བར་འཁོད་པའི་སྐོར་དང་། བོད་ཀྱི་འགྲེམས་སྟོན་ཁང་དུ་བོད་ནང་དབྱིན་ཇིའི་དྲག་པོའི་དོན་གཅོད་འཇོག་སྐབས་ཀྱི་པར་རིས་འགྲེམས་སྟོན་ཞིག་དབུ་འབྱེད་གནང་བའི་སྐོར། དེ་བཞིན་རྒྱ་གར་རྒྱལ་ཡོངས་བཙན་བྱོལ་བོད་མིའི་ཚོང་པ་ཚོགས་པའི་དམིགས་བསལ་ཚོགས་ཆེན་ཐེངས་དང་པོ་སྐོང་ཚོགས་གནང་བ་སོགས། གཟའ་འཁོར་འདིའི་ནང་གི་བོད་དོན་དང་འབྲེལ་བའི་གལ་ཆེའི་གནས་ཚུལ་ཁག་ཕྱོགས་བསྡུས་ཞུས་པ་སྙན་སྒྲོན་བཅས་ཞུ་གི་ཡོད། གསར་འགྱུར་རྒྱས་པ་གཤམ་ལ་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་བྱང་ཤར་ཨ་སམ་དང་ཨ་རུ་ན་ཅལ་མངའ་སྡེ་གཉིས་ནང་གི་མཛད་འཕྲིན་ཁག་ལེགས་པར་གྲུབ་ནས། རེས་གཟའ་ལྷག་པའི་ཉིན་ཕྱིར་བཞུགས་སྒར་རྡ་རམ་ས་ལར་ཞབས་སོར་བདེ་བར་འཁོད་ཡོད་པ་རེད། དེ་ཉིན་གནམ་ཐང་དུ་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་རྒྱལ་བའི་གཟིམ་ཆུང་ཕོ་བྲང་གི་རྒྱལ་སྒོའི་མདུན་ཆེས་མཐོའི་ཁྲིམས་ཞིབ་པ་ཆེ་བ་མཆོག་གིས་དབུས་ཁྲིམས་ཞིབ་པ་གཞན་གཉིས་དང་། བཀའ་བློན་རྣམ་པ་དང་བོད་མི་མང་སྤྱི་འཐུས་རྣམ་པ་བཅས་ཕེབས་བསུར་བཅར་བ་དང་། དེ་བཞིན་ཕེབས་ལམ་འཁེལ་ཡུལ་ཁག་ལ་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུ་བ་དང་། དད་ལྡན་ཕྱི་ནང་སེར་སྐྱ་མང་ཚོགས་བཅས་ནས་དགའ་དད་སྤྲོ་གསུམ་སྒོ་ནས་ཕེབས་བསུ་གཟབ་རྒྱས་ཞུས་ཡོད་པ་རེད། ཐེངས་འདིར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྤྱི་ཟླ་4པའི་ཚེས་པ་1ནས་བཟུང་སྟེ་ཨ་སམ་མངའ་སྡེའི་གྲོང་ཁྱེར་གོ་ཝ་ཧ་ཊི་དང་དིབ་རུ་གར་གཉིས། དེ་ནས་ཨ་རུ་ན་ཅལ་མངའ་སྡེའི་བསྟན་འཛིན་སྒང་དང་འབུམ་སྡེ་ལ་དི་རང་རྟ་དབང་བཅས་སུ་ཁྱོན་ཉིན་གྲངས་10ཙམ་གྱི་རིང་ལ་མང་ཚོགས་ཁྲི་ཚོ་ཁ་ཤས་ཤིག་ལ་ཆོས་འབྲེལ་སོགས་ཀྱི་མཛད་འཕྲིན་རྒྱ་ཆེ་བསྐྱངས་ཡོད་པ་རེད། འདི་ནས་དད་ལྡན་ཆོས་ཞུ་བ་ཁག་ཅིག་ལ་ད་ཐེངས་༸གོང་ས་མཆོག་གི་ཞལ་མཇལ་གསུང་ཐོས་ཀྱི་གོ་སྐབས་བྱུང་བར། རང་ཉིད་ལ་མྱོང་ཚོར་ཇི་བྱུང་བཅར་འདྲི་ཞུས་སྐབས་ཁོང་རྣམ་པས་འདི་ལྟར་གསུངས་ཀྱི་འདུག། དེ་རིང་མི་མང་དང་ང་ཚོ་གི་རྒྱལ་བ་ཐམས་ཅད་མཁྱེན་པའི་གི་དགོངས་གཞི་དང་དམ་ཚིག་ལྷོད་མེད་ཡིན་པའི་རྟགས་གསལ་པོ་རུ་ཞིག་རེད་བསམ་པའི་ཚོར་བ་དེ་འདྲ་རེ་བྱུང་སོང་ཞུ་ཡ་ཡིན། ད་རེས་ནི་ལོ་8ཀྱི་རིང་ལ་ནི་ང་ཚོ་དེ་རིང་མི་མང་ཆ་ཚང་གིས་རེ་སྒུག་བྱས་རྗེས་སྨོན་ལམ་བཏབ་རྗེས་དེ་རིང་ནི་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་བ་དེ་ང་ཚོ་མི་མང་ཆ་ཚང་གིས་རེ་འདུན་འགྲུབ་པ་ནང་བཞིན་རེད། ཞེ་དྲག་དགའ་བོ་འདུག་ཧང་སང་ཡ་དགའ་བོ་རེད། དེ་དུས་ཀྱི་ནི་རྒྱལ་བ་རིན་པོ་ཆེ་གིས་བོད་ཀྱི་བཀའ་ཆོས་གནང་པའི་སྐབས་ལ་ཨ་ནི་མི་རྒན་པ་དེ་གས་དེ་ཨ་ནི་ཅིག་ཕལ་ཆེར་རང་དབང་གི་ད་ག་རེ་དད་མོས་དང་། ཨ་ནི་ཅིག་དགའ་བའི་གི་ད་ག་རེ་ཟེར་དགོས་རེད་པས། སྣང་བ་བྱེད་བྱེད་བྱེད་ཨ་ནི་མིག་ཆུ་རང་དབང་མེད་པ་ཤོར་མཁན་གྱི་ཨ་ནི་མི་རྒན་གོག་ནང་ནས་ཨ་ནི་དཔེ་རེ་ཟུང་ཅིག་འདུག་དེ་རིང་འདུག་མཐོང་ཚུལ་བྱུང་། བྱེད་དུས་ག་ནས་ང་རང་ཡང་དེ་པ་ས་ལ་དེ་ཨ་ནི་མིག་ཆུ་ཤོར་མཁན་རབ་བྱས་སོང་། We were preparing for this visit since a long time, and I'm very happy that this visit went well. We felt like it was a new rebirth for us. We really pray for his long life. इस बार दलाई लामा यहाँ आके हम लोग को बहुत अच्छा लगा। हम लोग भी उनके लॉन्ग लाइफ के लिए बहुत प्रेयर किया। फिर से हम लोग दोबारा मिलने के लिए बहुत प्रार्थना किया। दलाई लामा आने से, यहाँ दर्शन होने से बहुत बहुत मेरे इतना दिल में खुश है। और हमें दलाई लामा के लिए, हम जो हजारों साल के लिए जीने के लिए हम लोग उसके भगवान के हमसे प्रार्थना करते रहते हैं। और मैं यही उम्मीद है कि बार बार तवांग में फिर आने का मौका मिले। སྐྱེ་བ་ཐོག་མེད་ནས་ཐོག་མེད་བར་དུ་ནི་བསོད་ནམས་བསགས་ཡག་གི་གོ་སྐབས་རག་སོང་། འདིས་མ་ཚད་པའི་ནི་མོན་མི་མང་ཚང་མ་གིས་ནི་སྐྱེ་བ་བཟང་པོ་རེད། བསོད་ནམས་བསགས་ཡག་གི་གོ་སྐབས་རག་སོང་ཟེར་ནས་དཔེ་སེམས་པ་དང་དགའ་ཞིང་སྤྲོ་ཞིང་སྒོ་ནས་དེ་འདྲ་བྱེད་འདུག། དེ་ང་ཚོས་གནམ་མེད་ས་མེད་སྐྱེ་བ་བཟང་པོའི་སེམས་གནམ་མེད་ས་མེད་དགའ་དེ་ཡིན་ལ། ང་ཚོས་གནམ་མེད་ས་མེད་བཀའ་དྲིན་ཆེ་ཞིག་ཡིན་ལ། དེ་ང་ཚོས་ཀྱི་འཛམ་གླིང་ཐམས་ཅད་ཞི་བདེ་གནམ་མེད་ས་མེད་ལེགས་ཤོམ་ཆེ་བ་དེ། ད་བོད་ཀྱི་ཡིན་རུང་རང་དབང་རང་བཙན་དེ་དེ་མ་ཐག་ཐོབ་པར་ཤོག་དེ། དེ་མ་ཚད་དེ་ང་ཚོས་ཀྱི་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བརྒྱ་བརྒྱར་བརྟན་པར་ཤོག་ཟེར་ང་ཚོས་སྨོན་ལམ་བཏབ་ཀྱི་ལ། མོན་རྟ་དབང་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་གསར་འགོད་ལྷན་ཚོགས་ཤིག་ཀྱང་སྐོང་ཚོགས་གནང་བ་དང་། གསར་འགོད་པས་སྐུའི་ཡང་སྲིད་ཕེབས་ཕྱོགས་སྐོར་ལ་བཀའ་འདྲི་ཞུས་སྐབས་༸གོང་ས་མཆོག་གིས་གནད་དོན་དེའི་ཐད་སྔོན་འགྲོའི་གོ་བསྡུར་ཚོགས་འདུ་ཞིག་འདི་ལོ་སྐོང་འཆར་ཡོད་སྐོར་བཀའ་ཕེབས་ཡོད་པ་རེད། And we decided when my age reach around late 80s and 90s, then we will going to have another meeting. Then some important sort of the point can decide. Meantime, I think this year, I think I want to start some sort of the preliminary discussion, including Mongolian, like that. ད་ཐེངས་ཆིབས་བསྒྱུར་མཛད་འཕྲིན་སོགས་ཀྱི་སྐོར་ལ་འདི་གའི་གཞུང་འབྲེལ་གསར་འགོད་པས་སྤྱི་ཁྱབ་བློན་ཆེན་མཆོག་ལ་དམིགས་བསལ་བཅར་འདྲི་ཡང་ཞུས་ཡོད་པ་རེད། ཡང་ད་རེས་ཨ་རུ་ན་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་པད་མ་མཁའ་འགྲོ་མཆོག་གིས་ས་གནས་མང་ཚོགས་ཀྱི་རེ་སྐུལ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འབྱུང་འགྱུར་རྟ་དབང་དུ་དུས་འཁོར་དབང་ཆེན་སྩལ་གནང་ཡོང་བའི་གསོལ་འདེབས་ཞུས་པར། ༸གོང་ས་མཆོག་གིས་དུས་དབང་བསྩལ་བར་ཆ་རྐྱེན་དང་པོ། མང་ཚོགས་ནས་ནང་ཆོས་ལ་སློབ་སྦྱོང་བྱ་རྒྱུར་ཤུགས་རྒྱག་དགོས་པའི་བཀའ་སློབ་ཕེབས་ཡོད་པ་རེད། མོན་རྟ་དབང་ནས་ཆིབས་ཐོན་མ་མཛད་གོང་གནམ་ཐང་དུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ས་གནས་ཀྱི་མི་མང་གི་དད་པ་དམ་ཚིག་ལ་བསྔགས་བརྗོད་ཤུགས་ཆེ་མཛད་པ་དང་ཆབས་ཅིག་གཅིག་བྱས་ན་ལོ་རྗེས་མར་རྟ་དབང་དུ་སྤྱོད་འཇུག་ཆེན་མོའི་ཆོས་འབྲེལ་བསྩལ་རྒྱུ་ཡིན་པའི་བཀའ་བཟང་ཡང་ཕེབས་ཡོད་པ་རེད། བྱས་ཙང་ཀ་སྤྱོད་འཇུག་ཅིག་ཉི་མ་དྲུག་བདུན་ཅིག་བཤད་བྱས། ད་རིང་གཟའ་པ་སངས་ཉིན་བཞུགས་སྒར་རྡ་རམ་ས་ལའི་མེག་ལོ་གན་ཇིར་རྟེན་གཞི་བྱས་པའི་བོད་ཀྱི་འགྲེམས་སྟོན་ཁང་དུ་བོད་ནང་དབྱིན་ཇིའི་དྲག་པོའི་དོན་གཅོད་འབྱོར་བའི་སྐབས་ཀྱི་པར་རིས་འགྲེམས་སྟོན་ཞིག་དབུ་འབྱེད་གནང་ཡོད་པ་རེད། དབུ་འབྱེད་མཛད་སྒོ་ཐོག་ཕྱི་དྲིལ་ལས་ཁུངས་ཀྱི་དྲུང་ཆེ་རྣམ་གཉིས་དང་དྲུང་འཕར་དབྱིན་ཡུལ་མན་ཆེ་སི་ཊར་གཙུག་ལག་སློབ་གྲྭའི་སློབ་དཔོན་ཨེ་མ་མར་ཊིན། ལོ་རྒྱུས་མཁས་པ་བཀྲ་ཤིས་ཚེ་རིང་ལགས་བཅས་དང་མང་ཚོགས་དོན་གཉེར་ཅན་ཁག་ཅིག་དང་གསར་འགོད་པ་བཅས་ཕེབས་གནང་ཡོད་པ་རེད། ཕྱི་དྲིལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་ཀྱིས་པར་རིས་འགྲེམས་སྟོན་འདི་ནས་ལོ་རྒྱུས་ཀྱི་བརྒྱུད་རིམ་མང་དག་ཞིག་གསལ་གྱི་ཡོད་པ་དང་། དེ་ནང་ནས་གལ་ཆེ་ཤོས་དེ་ལོ་རྒྱུས་ཐོག་བོད་དེ་རང་བཙན་གཙང་མའི་རྒྱལ་ཁབ་ཞིག་ཡིན་པ་གསལ་སྟོན་བྱེད་ཀྱི་ཡོད་པས། འགྲེམས་སྟོན་འདི་གལ་ཆེན་པོ་ཞིག་རེད་ཅེས་གསུངས་འདུག། དབྱིན་ཇིས་བོད་ལ་ཡང་བཙན་འཛུལ་བྱས་པའི་སྐབས་ལ་ཡང་ཨེ་ནི། མན་ཇུ་གོང་མས་ལྷ་ས་ལ་བཞག་པའི་རྒྱ་མིའི་སྐུ་ཚབ་ཨམ་བན་རེད་བ། ཨམ་བན་ཡུ་ཐའེ་ཟེར་མཁན་ཁོ་ག་གེ་ཇུས་གཏོགས་ཡོད་མ་རེད། གལ་སྲིད་བོད་འདི་ཨེ་ནི་རྒྱ་ནག་གི་གནོན་ཤུགས་དང་རྒྱ་ནག་གི་ཆ་ཤས་འདྲ་པོ་ཞིག་ཡིན་པ་ཡིན་ན་རེད་བ། རྒྱ་མིས་བཤད་པ་ཞིག་ཡིན་པ་ཡིན་ན་ཨམ་བན་ཡུ་ཐའེ་ཡོང་བྱས་ཆིངས་ཡིག་ཨམ་བན་ཡུ་ཐའེ་མཉམ་དུ་བཞག་རོགས་མ་གཏོགས་བོད་གཞུང་མཉམ་དུ་བཞག་དགོས་ཡོད་མ་རེད་བ། ཁ་སང་ཁོ་ལ་དབང་ཆ་ག་གེ་ཡོད་མ་རེད། འདི་ག་རེ་སྟོན་དགོས་ཟེར་ན་རྒྱ་མིས་བོད་ལ་ཡ་ད་ཅིག་གི་ག་རེ་ཟེར་གནོན་ཤུགས་ཡོད་རེད་ཟེར་ན་དབྱིན་ཇིས་ཅིག་ད་ག་རེ་སུ་ཛི་རེན་ཡོད་རེད་ཟེར་ཡ་བཤད་པ་འདི་ལ་ཡ་དེ་དངོས་འབྲེལ་མིན་པ་འདི་གསལ་པོ་བོད་འདི་རང་དབང་རང་བཙན་གཙང་མ་ཡིན་པ་གསལ་པོ་ཞུ་ཆགས་བསྡད་ཡོད་རེད། དེ་བཞིན་དྲིལ་བསྒྲགས་དྲུང་ཆེ་ཚེ་མཉམ་ཤར་གླིང་བསྟན་འཛིན་ཟླ་སྒྲོན་ལགས་ཀྱིས་རྩ་བའི་ད་རེས་འགྲེམས་སྟོན་དེ་ལོ་ངོ་100་ལྷག་གོང་གི་མི་སེར་སྤེལ་བའི་རིང་ལུགས་སྐོར་ཡིན་ཀྱང་། བོད་ནང་དུས་ད་ལྟ་ཡང་མི་སེར་སྤེལ་བའི་རིང་ལུགས་དེ་མུ་མཐུད་གནས་ཡོད་སྐོར་སོགས་གསུང་བཤད་གནང་ཡོད་པ་རེད། And when it comes to Tibet, you know, we're talking about the British expedition to Tibet and colonialism in that context. But as I said, we do live in the post-colonial, in a new liberal society. But the fact of the matter is, colonialism still exists and continues in Tibet. And China is the new colonial empire of the 21st century. And nothing can really exemplify the colonial gaze in Tibet better than the camera. And the history of a nation can be captured and celebrated through photography, as in the case of Tibet. And so when it comes to China, they try as much as possible to project themselves as this invisible colonial power. པར་རིས་འགྲེམས་སྟོན་དེ་དག་དབྱིན་ཡུལ་གྱི་ལི་ཝར་པུལ་གྲོང་ཁྱེར་གྱི་རྒྱལ་ཡོངས་འགྲེམས་སྟོན་ཁང་ནང་གསོག་འཇོག་བྱས་པ་ཤ་སྟག་རེད་འདུག། འགྲེམས་སྟོན་ཇུས་འགོད་བྱེད་མཁན་དབྱིན་ཡུལ་མན་ཆེ་སི་ཊར་གཙུག་ལག་སློབ་གྲྭའི་སློབ་དཔོན་ཨེ་མ་མར་ཊིན་གྱིས་གསུང་བཤད་གནང་བའི་སྐབས་སུ། འགྲེམས་སྟོན་འདི་བརྒྱུད་མི་སེར་སྤེལ་བའི་རིང་ལུགས་སྐབས་བོད་ནང་འཚེ་བའི་ལས་དོན་ཇི་བྱུང་དང་། མི་མང་ནས་ངོ་རྒོལ་སོགས་མི་འདོད་པའི་རྣམ་འགྱུར་ཐོན་པ་སོགས་ལོ་རྒྱུས་ཐོག་གལ་ཆེ་ཞིག་ཡིན་པའི་བརྒྱུད་རིམ་ཁག་པར་རིས་ལམ་ནས་མང་ཚོགས་ཀྱིས་ཤེས་རྟོགས་ཆེད་བཟོས་པ་ཞིག་ཡིན་པ་གསུངས་ཡོད་པ་རེད། Colonial violence. I wanted to look at ideas of protest and resistance. པར་རིས་དེ་ཚོ་ནི་སྤྱི་ལོ་1913་དང་1914་ལོར་རྒྱ་གར་ནས་དབྱིན་ཇི་དམག་མི་བོད་ལ་བསྐྱོད་པའི་སྐབས་སུ་པར་ལེན་བྱས་པ་རྐྱང་ཡིན་འདུག། པར་རིས་དེ་ཚོའི་བརྒྱུད་དབྱིན་ཇིས་འབྲས་ལྗོངས་བརྒྱུད་བོད་ནང་བཙན་འཛུལ་བྱེད་སྟངས་དང་། སྐབས་དེ་དུས་བོད་དང་འབྲུག་བལ་ཡུལ་སོགས་ཀྱི་ལས་བྱེད་མི་སྣ་སུ་ཡིན། བཙན་འཛུལ་སྐབས་སུ་བོད་མི་ཚོས་རྣམ་འགྱུར་ག་འདྲ་ཞིག་སྟོན་སྐོར་སོགས་མཐོང་རྒྱུ་ཡོད་པ་རེད། པར་རིས་འགྲེམས་སྟོན་དེ་བཞིན་ཕྱི་དྲིལ་ལས་ཁུངས་ཀྱི་འགྲེམས་སྟོན་ཚན་པ་དང་དབྱིན་ཡུལ་གྱི་ལི་ཝར་པུལ་རྒྱལ་སྤྱིའི་འགྲེམས་སྟོན་ཁང་གཉིས་ཟུང་འབྲེལ་ཐོག་ནས་གོ་སྒྲིག་གནང་བ་ཞིག་རེད་འདུག་ལ། འགྲེམས་སྟོན་དེ་མེག་ལོ་གན་ཇིའི་བོད་ཀྱི་འགྲེམས་སྟོན་ཁང་དུ་ཟླ་བ་གཅིག་ལྷག་ཙམ་གྱི་རིང་ལ་བཤམས་སྟོན་གནང་རྒྱུ་རེད་འདུག། གཟའ་ཟླ་བའི་ཉིན་བོད་མི་མང་སྤྱི་འཐུས་ཚོགས་གཞོན་མཆོག་གིས་རྒྱ་གར་བི་ཧར་མངའ་སྡེའི་གྲོང་ཁྱེར་མུ་ཛ་ཧྥར་པུར་ནང་རྟེན་གཞི་བྱས་པའི་ལང་གད་སིང་ཀོ་ལེཇ་ཞེས་པའི་མཐོ་སློབ་ཏུ། རྒྱ་གར་གྱི་སྲིད་བློན་ཟུར་པ་སྐུ་ཞབས་མོ་རར་ཇི་དེ་སའི་མཆོག་རྗེས་དྲན་གཏམ་བཤད་ཀྱི་ལས་རིམ་ཐོག་བོད་མིའི་རང་དབང་སྒྲུབ་ཐབས་དང་རྒྱ་གར་ཞེས་པའི་བརྗོད་གཞི་དང་འབྲེལ། བོད་ཀྱི་འདས་པའི་ལོ་རྒྱུས་དང་ད་ལྟའི་གནས་སྟངས། འབྱུང་འགྱུར་བོད་ཀྱི་གནས་སྟངས་དང་། བོད་མིའི་འཐབ་རྩོད་ཀྱི་མདུན་ལམ་ཞེས་པའི་བརྗོད་གཞི་ཐོག་གསུང་བཤད་གནང་ཡོད་པ་རེད། མཛད་སྒོར་མཐོ་སློབ་ཀྱི་སློབ་སྤྱི་དང་ཧིན་བོད་མཛའ་འབྲེལ་ཚོགས་པའི་ཚོགས་གཙོས་དབུས་ཚོགས་མི་རྣམ་པ། གོ་སྒྲིག་ཚོགས་མི་སོགས་ཁྱོན་མི་གྲངས་200་སྐོར་ཞིག་མཉམ་ཞུགས་གནང་ཡོད་པ་རེད། བཀའ་བློན་རྣམ་པ་ཕྱོགས་མཐའི་གཞིས་ཆགས་ཁག་ཏུ་ས་བགོས་ཕྱོགས་ཕེབས་ཀྱི་ལས་གཞི་ཞིག་དབུ་འཛུགས་གནང་བ་ལྟར། འདས་པའི་ཉིན་ཤས་ནང་བོད་མིའི་སྒྲིག་འཛུགས་ཀྱི་བདེ་སྲུང་བཀའ་བློན་བླ་བྲང་འཕགས་པ་ཚེ་རིང་མཆོག་གིས། རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་ཁོངས་སྤོན་ཊ་ཆོལ་གསུམ་དང་ས་སྟོང་ཁམས་ཁ་ཐོག་ཀམ་རའོ་པུར་ཝ་ལ་ས་སྐྱ་གཞིས་ཆགས། དེ་བཞིན་ཨུ་ཏྲ་ཁཱནད་མངའ་སྡེའི་ཁོངས་གཏོགས་ཧ་བ་པུར་དང་ཁེ་ར་ཀེམ། པ་ལུ་ཝ་ལ། ལ་ཁན་ཝ་ལ། སེ་ལ་ཀུའི། ས་རན་པུར། ཀླེ་མེན་ཊའུན་དོན་གྲུབ་གླིང་། མ་སུ་རི། བདེ་སྐྱིད་གླིང་སོགས་བོད་མི་གཞིས་ཆགས་ཁག་ཏུ་འཚམས་གཟིགས་གནང་བཞིན་ཡོད་པ་རེད། ད་ག་ནང་བཞིན་ནང་སྲིད་བཀའ་བློན་གོ་ལ་ཚང་བསོད་ནམས་སྟོབས་རྒྱལ་མཆོག་གིས་རྒྱ་གར་ལྷོ་ཕྱོགས་ཀར་ན་ཊ་ཀ་མངའ་སྡེའི་ཁྱབ་ཁོངས་ སྦེ་ལ་ཀུ་པི་བདེ་སླར་དང་ལུགས་བསམ་གཞིས་ཆགས་གཉིས་དང་། ཧུན་སུར་རབ་རྒྱས་གླིང་དང་ཀོ་ལེ་གྷལ་དོན་ལྡན་གླིང་། མོན་གྷོ་འདོད་རྒུ་གླིང་བཅས་གཞིས་ཆགས་ཁག་ལ་འཚམས་གཟིགས་གནང་བ་དང་ཆབས་ཅིག་ཀོ་ལེ་གྷལ་དོན་ལྡན་གླིང་གཞིས་ཆགས་སུ་རྒྱལ་ཡུམ་ཆེན་མོའི་རྐང་རྩེད་སྤོ་ལོའི་རྩེད་འགྲན་ཐེངས་23པ་དེ་ཡང་དབུ་འབྱེད་གནང་ཡོད་པ་རེད། བྱང་ཨ་རིའི་སྐུ་ཚབ་དོན་གཅོད་ནས་ཨ་རིར་རྟེན་གཞི་བྱས་པའི་རྒྱ་ནག་གི་འཐབ་ཇུས་དབྱེ་ཞིབ། China Strategic Analysis ཞེས་པའི་རྒྱ་ཡིག་དུས་དེབ་ཀྱི་བཅར་འདྲི་དང་ལེན་གནང་ཡོད་པ་རེད། བཅར་འདྲིའི་བརྗོད་གཞིར་དབུ་མའི་ལམ་ནི་བོད་ཀྱི་གནད་དོན་ཐག་གཅོད་བྱེད་པའི་ཐབས་ལམ་ཡག་ཤོས་ཡིན་ཅེས་པའི་གནད་དོན་དང་འབྲེལ་ནས་དོན་གཅོད་སྤེན་པ་ཚེ་རིང་ལགས་ཀྱིས་དབུ་མའི་ལམ་གྱི་ངོ་བོ་དང་བྱུང་རིམ། གྲུབ་འབྲས་ཀྱི་སྐོར་དང་བོད་ཀྱི་ལོ་རྒྱུས་གནད་དོན། དབུ་མའི་ལམ་གྱི་སྲིད་བྱུས་ཀྱིས་བོད་རྒྱ་མི་རིགས་གཉིས་ལ་དགེ་མཚན་ཇི་ཡོད། སྲིད་བྱུས་ཀྱི་ནང་དོན་སྙིང་བསྡུས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་ཀྱི་གནད་དོན། བོད་རྒྱ་འབྲེལ་མོལ་གྱི་ད་ལྟའི་གནས་བབ། བོད་པའི་ཆོས་དང་རིག་གཞུང་གིས་རྒྱ་མི་རིགས་ལ་ཕན་བདེ་ཇི་ལྟར་ཡོད་སྐོར། ད་ལྟའི་བོད་ནང་གི་གནས་སྟངས། ཨ་རིའི་གཞུང་གསར་པས་བོད་ཐོག་འཛིན་པའི་སྲིད་བྱུས། མ་འོངས་བོད་དོན་འཕེལ་ཕྱོགས་སོགས་ཀྱི་སྐོར་ལ་ལན་འདེབས་གནང་ཡོད་པ་རེད། གཟའ་འཁོར་འདིའི་ནང་རྒྱ་གར་བྱང་ཕྱོགས་པན་ཇབ་མངའ་སྡེའི་ལུ་དྷི་ཡ་ན་གྲོང་ཁྱེར་དུ། རྒྱ་གར་རྒྱལ་ཡོངས་བཙན་བྱོལ་བོད་མིའི་ཚོང་པ་ཚོགས་པའི་དམིགས་བསལ་ཚོགས་ཆེན་ཐེངས་དང་པོ་དེ་སྐོང་ཚོགས་གནང་བ་རེད། ཚོགས་ཆེན་ཐེངས་དང་པོ་དེའི་ཐོག་དཔལ་ལྡན་སྲིད་སྐྱོང་མཆོག་གིས་སུད་ཚོང་བོད་མིའི་བུན་གཏོང་ལས་གཞི་2017ཞེས་པ་དབུ་འབྱེད་ཡང་གནང་ཡོད་པ་རེད། ཚོགས་ཆེན་དབུ་འབྱེད་ཀྱི་སྐུ་མགྲོན་གཙོ་བོ་དཔལ་ལྡན་སྲིད་སྐྱོང་མཆོག་དང་། དཔལ་འབྱོར་བཀའ་བློན་མཆོག་གཞན་ཡང་བོད་མིའི་སྒྲིག་འཛུགས་ཀྱི་འཆར་འགོད་འགན་འཛིན། སྤྱི་ཚོགས་ཡར་རྒྱས་ཐེབས་རྩའི་འགན་འཛིན། བཙན་བྱོལ་བོད་མིའི་ཚོང་པ་ཚོགས་པའི་ཚོགས་གཙོ་དང་། ཚོགས་མི་རྣམ་པ། Lala Tibetan Hosiery Association བཅས་བོད་གོས་བཟོ་གྲྭའི་བདག་པོ་ལས་གྲུབ་པའི་རྒྱ་གར་གྱི་ཚོང་པ་ཚོགས་པའི་ལས་སྣེ་རྣམ་པ། དེ་ནང་བཞིན་ས་གནས་ཁག་165ཙམ་ནས་སུད་ཚོང་སྐྱིད་སྡུག་ཚོགས་པའི་ཚོགས་གཙོ་སོགས་ཁྱོན་མི་གྲངས་500སྐོར་ཞིག་ལྷན་འཛོམས་གནང་ཡོད་པ་རེད། ཚོགས་ཆེན་མཇུག་སྒྲིལ་མཛད་སྒོའི་སྐུ་མགྲོན་གཙོ་བོར་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ཕེབས་གནང་བ་རེད། དམིགས་བསལ་ཚོགས་ཆེན་འདི་ཚེས་པ་11ནས་13བར་དུ་ཉིན་གྲངས་གསུམ་གྱི་རིང་ལ་གནང་ཡོད་པ་རེད། ཡང་ཡོ་རོབ་གྲོས་ཚོགས་འཐུས་མི་སྐུ་ཞབས་སལ་བ་ཤོ་གར་གྱི་གོ་སྒྲིག་འོག་བོད་མིའི་སྒྲིག་འཛུགས་ཀྱི་སྦར་སིལ་སྐུ་ཚབ་དོན་གཅོད་བཀྲ་ཤིས་ཕུན་ཚོགས་ལགས་དང་དོན་གཅོད་ལས་ཁུངས་ཀྱི་ཡོ་རོབ་མཐུན་ཚོགས་སུ་བོད་དོན་ཞུ་གཏུག་གི་འབྲེལ་ཡོད་ལས་བྱེད་རིག་འཛིན་ཆོས་སྒྲོན་ལགས་རྣམ་གཉིས་ནས། ཡོ་རོབ་ལྷོ་ཤར་ཕྱོགས་སུ་འཁེལ་བའི་རོ་མེ་ནི་ཡ་ཡུལ་གྲུའི་ནང་ལས་རིམ་ཁག་ཅིག་ལ་མཉམ་ཞུགས་ཐོག་ནས་བོད་ཀྱི་གནད་དོན་སྐོར་ལ་གོ་རྟོགས་སྤེལ་གནང་ཡོད་པ་རེད། ཡུལ་འདིའི་ནང་ཧང་ག་རིའི་མི་རིགས་འབོར་ཆེན་ཡོད་པ་རེད། མི་རིགས་དེ་ནས་ཡིན་པ་བོད་རིག་པ་བ་སྐུ་ཞབས་ཀོ་རོ་སི་སོ་མ་སན་ཏར་དམ་པ་དེའི་རྗེས་དྲན་གྱི་འདུ་ཚོགས་ཤིག་གི་མཛད་སྒོ་དང་། མཐོ་སློབ་སློབ་མར་གཏམ་བཤད། ས་གནས་སུ་གོང་ས་མཆོག་གི་སྐུ་ཚེ་མཛད་འཕྲིན་སྐོར་གྱི་པར་རིས་འགྲེམས་སྟོན་སོགས་ལས་རིམ་སྣ་ཚོགས་སུ་མཉམ་ཞུགས་ཀྱིས། བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཀྱིས་མཚོན། བོད་དོན་སྐོར་ལ་གོ་རྟོགས་སོགས་སྤེལ་གནང་ཡོད་པ་རེད། འདི་མཚམས་ནས་གཟའ་འཁོར་འདིའི་ནང་གི་གསར་འགྱུར་ལས་རིམ་ཡོངས་སུ་མཇུག་སྒྲིལ་ཞུ་གི་ཡིན། བོད་དོན་དང་འབྲེལ་བའི་ཉིན་རེའི་གསར་འགྱུར་ཁག་ང་ཚོའི་དྲ་རྒྱའི་ཁ་བྱང་tibetonline.tv་དང་། ད་ག་ནང་བཞིན་YouTube་དང་Facebook་ངོ་དེབ་བཅས་ནང་Tibet TV་བརྒྱུད་དེ་གཟིགས་ཐུབ་ཀྱི་རེད། མ་ཟད་གཤམ་འཁོད་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ནས་ཀྱང་སྐད་ཡིག་མི་འདྲ་བ་གསུམ་ཐོག་ནས་གཟིགས་རྒྱུ་ཡོད། དེ་ནས་གཤམ་ལ་བཞུགས་སྒར་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ལོ་ཐོ་གཟིགས་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། བོད་རྒྱལ་ལོ་2144དང་རབ་བྱུང་17པའི་གནམ་ལོ་མེ་བྱ་ལོའི་བོད་ཟླ་2པའི་ཚེས་19རེས་གཟའ་སྤེན་པ། རེས་འགྲོགས་ཟླ་སྐར་ས་ག་དང་སྤྱི་ཟླ་4པའི་ཚེས་15ཡིན་ཅིང་། འབྱུང་འཕྲོད་ནི་ས་མེ་དང་ས་གཉིས་ཡིན་པའི་ཚེས་ཆ་འབྲིང་། དེར་བརྟེན། དེ་ཉིན་སྔ་དྲོའི་ཆུ་ཚོད་7པའི་རྗེས་སུ་ལས་དོན་སོགས་བྱེད་རྒྱུར་བཟང་བ་རྣམས་ནི། ཆོས་ཕྱོགས་བྱ་གཞག་ཁག་དང་དགེ་ལས་དང་མཆོད་རྟེན་སྐུ་མཁར་དང་ཞིག་གསོ་བྱེད་པ། གཏར་སྲེག་བྱེད་པ། སྐྲ་དང་སེན་མོ་བྲེག་ཡག་དང་མཁར་ལས་དང་ས་ཞིང་སོགས་ཉོ་བ་དང་། བྱབས་ཁྲུས་ཞུ་བ། གཡང་སྒྲུབ་དང་གཡང་རྟེན་བཅའ་བ། ཡི་གེ་བྲི་ཀློག་ལ་བསླབ་པ། སྐྱེ་ཤིང་མེ་ཏོག་སོགས་འདེབས་པ་དང་རི་མོ་དང་ལྷ་བྲིས་ཀྱི་ཤེས་བྱར་སྦྱང་བ་དང་། ཁྱིམ་མམ་ནང་གི་མིང་ཞུ་བ་དང་དར་ལྕོག་འཛུགས་པར་བཟང་། ལྷག་པར་དུ་ལོ་རྟགས་གླང་ལོ་རྣམས་ལམ་འགྲོ་ལྡན་པ་ཡོད་ཅིང་ཕྱོགས་ནི་ཤར་ལྷོ་དང་ནུབ་བྱང་མཚམས་སུ་ལས་དོན་གཉེར་རམ་འགྲོ་བར་བཟང་བ་ཡིན། འོན་ཀྱང་གཤིད་ཀྱི་གནམ་སྒོ་ཡིན་པས་གཤིན་པོའི་ཆེད་བདུན་ཚིགས་བཟུང་ཡག་དང་ལོ་མཆོད་སོགས་བྱེད་རྒྱུར་འཛེམ་ན་བཟང་བ་ཡིན། ཐུགས་རྗེ་ཆེ།